༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནད་ཡམས་དང་འབྲེལ་བའི་དགོས་ངེས་ཅན་ཚོར་ཕྱག་དངུལ་ཞལ་འདེབས་སྩལ་བ། དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ནད་ཡམས་ཀྱི་ཛ་དྲག་གི་སྐབས་འདིར་སེམས་རྒྱུད་བཟང་པོ་དང་འཕྲོད་བསྟེན་ཡག་པོ་བྱེད་དགོས་པའི་བཀའ་སློབ་གནང་བ། བོད་ནང་ཟ་ཁང་དང་མགྲོན་ཁང་སོགས་བསྐྱར་དུ་སྒོ་ཕྱེ་བ་དེས་བོད་མི་ཚོས་ནད་ཡམས་འགོས་ཁྱབ་ཡོང་བའི་སེམས་འཚབ་བྱེད་བཞིན་ཡོད་པ། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་2 པའི་ཚེས་4། ཕྱི་ལོ་2020ཟླ་བ་3 པའི་ཚེས་28། རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དགོས་ངེས་ཅན་ཚོར་ཕྱག་དངུལ་གང་ཙམ་ཞིག་ཞལ་འདེབས་གནང་ཡོད་འདུག། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་གསུངས་གསལ་དུ། འདི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ཏོག་དབྱིབས་ནད་ཡམས་དཀའ་སེལ་དང་འབྲེལ་བའི་མི་མང་ཉམ་ཐག་ཚོར་བཟའ་ཆས་རིགས་མཁོ་སྤྲོད་ཆེད་དུ་བཙུགས་པའི་ཛ་དྲག་མ་དངུལ་ཐེབས་རྩར་ཕྱག་དངུལ་གང་ཙམ་ཞིག་ཞལ་འདེབས་བསྩལ་ཡོད་པ་འགྲེལ་བརྗོད་གནང་གི་འདུག། དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་གིས། དེང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གི་སྐབས་འདིར། གཙོ་བོ་སེམས་རྒྱུད་བཟང་པོ་དང་འཕྲོད་བསྟེན་ཡག་པོ་བྱེད་དགོས་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། འདི་ཚེས་25ཉིན་སྐྱབས་མགོན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་སྐུ་ཡི་གཅེན་མོ་རྗེ་བཙུན་སྐུ་ཞབས་མཆོག་ལ་ཚེ་དབང་ལོ་བརྒྱ་མ་སྩལ་སྐབས། དེང་སང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གི་སྐབས་འདིར། གཙོ་བོ་འཕྲོད་བསྟེན་ཡག་པོ་དང་སེམས་རྒྱུད་བཟང་པོ་བྱེད་དགོས་པའི་སྐོར་བཀའ་སློབ་སྩལ་འདུག། བོད་ནང་ཟ་ཁང་དང་མགྲོན་ཁང་སོགས་བསྐྱར་དུ་སྒོ་ཕྱེ་བ་འདིས་བོད་ནང་གི་བོད་མི་ཚོས་ནད་ཡམས་འདི་འགོས་པའི་སེམས་འཚབ་བྱེད་བཞིན་ཡོད་འདུག། འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་སྐབས་འདིར། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་སྔོན་འགོག་ཚོད་འཛིན་གྱི་རྒྱལ་ཁ་ཆེན་པོ་བླངས་ཡོད་ཚུལ་གྱི་ཕྱིར་བསྒྲགས་བྱས་འདུག་ཀྱང་། བོད་མདོ་ཁམས་སྐྱེ་རྒུ་མདོའི་ནང་གནས་སྡོད་བོད་མི་ཞིག་གིས། མདོ་ཁམས་སྐྱེ་རྒུ་མདོ་ཁུལ་དུ་ད་ཆ་སློབ་གྲྭ་དང་ཚོང་ཁང་སོགས་སྒོ་ཕྱེ་འགོ་བཙུགས་ཏེ། མི་རྣམས་སྔར་རྒྱུན་བཞིན་ཕར་འགྲོ་ཚུར་འོང་བྱེད་བཞིན་ཡོད་པའི་ཁར། རྒྱ་ནག་གཞུང་གིས་ཕྱི་ཚེས་25ཉིན་ཏོག་དབྱིབས་ནད་དུག་ཐོག་མ་བྱུང་ས་ཧུའུ་པེ་ཞིང་ཆེན་གྱི་ལམ་རྒྱ་ཆ་ཚང་སྒོ་ཕྱེ་བ་དེས་རིམས་ནད་ནད་ལོག་བརྒྱབ་པའི་ཉེན་ཁ་ཡོད་པས། ང་ཚོར་སེམས་ཁྲལ་འཕར་མ་ཞིག་སྐྱེས་བྱུང་ཞེས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་བོད་མི་ཞིག་གིས་ལྷ་སའི་ཁུལ་དུ་གོང་རིམ་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་ཚོད་འཛིན་ལེགས་པོ་བྱས་ཡོད་ཚུལ་གྱི་ཁྱབ་བསྒྲགས་བྱས་ཏེ། ད་ལྟའི་ཆར་འདིའི་ཁུལ་དུ་ཟ་ཁང་དང་མགྲོན་ཁང་ཡོངས་རྫོགས་སྒོ་ཕྱེ་ཡོད་པའི་ཐོག་འགྲོ་སྐྱོད་ཆ་ཚང་གློད་ཡོད་པ་དང་། ཕྱི་ལ་ཁ་རས་གོན་མཁན་དང་མ་གོན་མཁན་གཉིས་ཀ་མཐོང་རྒྱུ་ཡོད་པ་མ་ཟད། འདི་ཚེས་26རེས་གཟའ་ཕུར་བུ་ཉིན་ནས་བཟུང་ལྷ་སའི་སློབ་འབྲིང་ནང་འགོ་འཛུགས་བྱ་རྒྱུ་ཡིན་འདུག་ཅེས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སྒང་ཏོག་ཁུལ་གྱི་བོད་མིའི་ཉིན་རེའི་འཚོ་བར་དོ་ཕོག་འགྲོ་བཞིན་ཡོད་པའི་སྐོར། སྒང་ཏོག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གསར་འགྱུར་ཞིག་ལ་གཟིགས་རོགས་གནང་། དེང་སྐབས་རྒྱ་གར་གྱི་མངའ་སྡེ་མང་པོའི་ནང་ཀོ་ཝིད་19ཞེས་པའི་ཏོག་དབྱིབས་ནད་ཡམས་དེ་འགོས་པའི་ནད་པ་མང་པོ་ཐོན་བཞིན་ཡོད་སྟབས། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ནད་ཡམས་ཀྱི་སྔོན་འགོག་ཆེད་དུ་ཟླ་བ་འདིའི་ཕྱི་ཚེས་16ཉིན་ནས་དུས་ཚོད་ངེས་མེད་རིང་སློབ་གྲྭ་དང་མི་ཚོགས་མང་པོ་འཛོམས་སའི་རིགས་སྒོ་བརྒྱབ་ཡོད་པ་དང་། ཐ་ན་ཕྱི་རྒྱལ་དང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མངའ་སྡེའི་ནང་འཛུལ་ཞུགས་བྱ་རྒྱུར་གནས་སྐབས་རིང་བཀག་འགོག་བྱས་ཡོད་པ་རེད། སྤྱིར་འབྲས་ལྗོངས་ལྟ་བུ་མཚོན་ན། ས་ཁུལ་དེར་ཕྱི་རྒྱལ་དང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་མངའ་སྡེ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་ཁུལ་དེའི་ནང་གི་བོད་མི་བཙན་བྱོལ་བ་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་ཚོང་ཁང་། ཟ་ཁང་དང་འགྲིམ་འགྲུལ་ལས་ཁང་སོགས་ཡིན་དུས། ད་ལྟའི་ཆར་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ས་གནས་སུ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཇེ་ཉུང་དུ་ཕྱིན་པའི་རྐྱེན་གྱིས་མང་ཚོགས་ཀྱི་ཉིན་རེའི་འཚོ་བ་ལ་དོ་ཕོག་ཤུགས་ཆེ་འཕྲད་བཞིན་ཡོད་པ་རེད་འདུག། ད་ལྟའི་ཆ་ལ་ད་ཅིག་གི་ཚོང་ཁང་འདྲ་པོ་ཅིག་ཕྱེ་བ་ཡིན་ནའི་ད་འདི་སྒོ་ཚོང་ཅིག་དང་ཕོག་ཡ་དེ་དཔེ་དཀའ་ངལ་རེད་ཤག། འདི་ཡིན་དུས་ཙང་ནས་ད་ནད་ཡམས་འདི་གི་ཐོག་ནས་ཨ་ནི་མང་པོ་ཅིག་ལ་ཡ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་ད་འདི་ད་འབྲས་ལྗོངས་གཞུང་ངོས་ནས་ད་ཉི་མ་ཁ་ཤས་རྗེས་ལ་གཅིག་བྱས་ན་ཕལ་ཆེར་རྦད་དེ་སྒོ་བརྒྱབ་ཀྱི་ཡོད་ཀྱི་རེད། འདི་ཡིན་དུས་ཙང་ནས་ད་ནད་ཡམས་འདི་ད་དེ་ག་ཐག་མ་བཅད་བར་དུ་ཨ་ནི་ཅིག་གི་སོ་སོ་ནམ་རྒྱུན་གྱི་ཨ་ནི་འཚོ་བ་གི་གནས་སྟངས་འདི་ལ་དངོས་གནས་ད་མ་འོངས་པ་ལ་ཡིན་ནའི་དཀའ་ངལ་མང་པོ་ཅིག་འཕྲད་ས་རེད་བསམ་གྱི་འདུག་ལགས། དེ་བཞིན་སྒང་ཏོག་ཁུལ་དུ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཁྱབ་ཁོངས་ཀྱི་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུའང་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འདི་ལོའི་སྤྱི་ཟླ་2 པ་དང་3 པའི་ནང་འགྲུལ་པ་ཡོང་མཁན་ཉུང་དུ་ཕྱིན་པ་ཙམ་དུ་མ་ཟད། མང་པོ་ཞིག་ནས་སྔོན་ཚུད་ནས་མགྲོན་ཁང་མངགས་ཉོ་བྱས་པ་རྣམས་ཕྱིར་འཐེན་གནང་ནས་འདི་ལོའི་ཚོང་ལ་ཡང་གྱོང་གུད་ཆེན་པོ་བྱུང་ཡོད་པ་རེད། ད་འདི་ད་ལྟ་སྤྱི་ཟླ་2 པ་3 པ་འདྲ་བོ་ཡིན་ན་ད་རུམ་གྱི་བུ་ཀིང་འདྲ་བོ་ཆ་བཞག་པ་ཡིན་ནའི་རུམ་བུ་ཀིང་དེ་ཚོ་ཨ་ནི་ད་ལྟ་སྤྱི་ཟླ་ སྔོན་མ་སྤྱི་ཟླ་2པ་ནས་ད་སྤྱི་ཟླ་3པ་ང་ཚོ་ནམ་རྒྱུན་བརྩི་བ་ཡིན་ན་སྤྱི་ཟླ་3པ་ནས་ང་ཚོ་ད་དེ་རུམ་གྱི་ད་མགྲོན་ཁང་གི་སི་ཛན་དེ་འགོ་བཙུགས་ཡོད་ར། ཧོ་ལི་རྫོགས་ཚར་བ་ཞུ་ལ་ནི་སི་ཛན་དེ་འགོ་བཙུགས་ཡོད་རེད། ཨ་ནི་འདི་བྱས་ཙང་ད་ལྟ་རུམ་ལ་ལྟ་བ་ཡིན་ན་ནི་རུམ་ད་སྤྱི་ཟླ་3པ་ནང་ལ་བུ་ཀིང་བྱེད་རྒྱུ་དེ་ཚོ་ཕལ་ཆེར་ད་ཚང་མ་འགྲོ་ཀེན་སེལ་རེད་ར། ཨ་ནི་ད་ལྟ་སྤྱི་ཟླ་4པ་ལ་དེ་ཚོ་རུམ་བུ་ཀིང་བྱེད་རྒྱུ་དེ་ཚོ་ད་རུམ་ད་ཆ་བཞག་ན་རུམ་15་16་དེ་ཚང་མ་ཀེན་སེལ་ད་ལྟ་བར་དུ་ད་ཀེན་སེལ་བྱས་ཚར་རེད། འདི་བྱས་ང་ཚོ་ད་མགྲོན་ཁང་འདྲ་བོ་ཡིན་ནའི་ད་ལྟ་མི་ཡོང་མཁན་དེ་འདྲ་ཡོད་མ་རེད་ཁྱོན་ར། ད་ཏི་སིས་མི་ནམ་རྒྱུན་རྩིས་གཞི་ད་རྦད་ཁོ་རང་ཉུང་བ་རེད། ཡང་སྒང་ཏོག་ནང་གི་ཁྲོམ་ར་ཆེ་ཤོས་ལཱལ་མར་ཀེཊ་འམ་ཁྲོམ་ར་དམར་པོའི་ནང་སོ་སོའི་ཉིན་རེའི་འཚོ་བའི་ཆེད་དུ་ཚོང་ཙག་ཙིག་རིགས་གཉེར་མཁན་བོད་རིགས་ཚོང་པ་ཞིག་ནས་ཀྱང་ད་རེས་གཙོ་བོ་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་མང་ཚོགས་ཁྲོད་འཇིགས་སྣང་དང་ཚང་མ་རང་ཁྱིམ་དུ་བསྡད་ནས་ཁྲོམ་རར་ཉོ་ཆ་རྒྱག་མཁན་སྔར་ལས་ཉུང་དུ་ཕྱིན་ཡོད་དུས་ཚོང་ཡང་ཉིན་རེ་བཞིན་སྐྱོ་རུ་འགྲོ་གི་ཡོད་པ་ཁོང་ནས་གསུང་གི་འདུག། འདི་ཏོག་དབྱིབས་ན་ཚ་འདི་གི་ཞེད་སྣང་གིས་ད་ཨ་ནི་ག་ཟེར་དགོས་རེད་དེ། དེ་ལ་ཡང་ཚང་མ་ཕྱི་ལོགས་ལ་ཐོན་ཡ་དེ་ཞེད་སྣང་བྱེད་ཀྱི་འདུག་ལ། འདི་ཡོད་དུས་ཙམ་པ་ད་དང་པོ་ཉི་མ་གཅིག་གཟའ་ཉི་མ་དེ་གང་ཚང་ད་བན་རེད། ད་ར་སྒོ་བརྒྱབ་བཞག་ཡོད་རེད། ད་དེའི་རྐྱེན་པས་ན་ཚ་འདི་ད་གཙོ་བོ་དེ་ན་ཚ་དེའི་རྐྱེན་པས་ད་ཚོང་ལ་དེ་འཐུས་ཤོར་ཞེ་པོ་ཞིག་འགྲོ་ཡོད་རེད། སྤྱིར་འབྲས་ལྗོངས་ཁུལ་དུ་བོད་མི་རྣམས་ས་ཁུལ་འདྲ་མིན་ནང་ཁ་འཐོར་ངང་གནས་ཡོད་དུས། འདི་ག་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ཏོག་དབྱིབས་ནད་ཡམས་ཀྱི་གནད་དོན་དེ་ཆེས་ཛ་དྲག་ཏུ་བརྩིས་ནས། དེའི་སྔོན་འགོག་དང་འབྲེལ་བའི་གལ་ཆེའི་ལམ་སྟོན་ཁག་ས་ཁུལ་མི་འཐུས་དང་སྐད་འཕྲིན་བརྒྱུད་གསལ་བསྒྲགས་ཞུ་བཞིན་ཡོད་པ་རེད་འདུག། དབུས་འཕྲོད་བསྟེན་ལས་ཁུངས་དེ་ག་ནང་བཞིན་དཔལ་ལྡན་བཀའ་ཤག་སོགས་ནས་ཨ་ནི་ལམ་སྟོན་ཇི་ལྟར་འབྱོར་བ་གཞིར་བཟུང་ང་ཚོ་འདི་ནས་ཡང་སོ་སོ་གི་ས་གནས་སུ་ཡོད་པའི་སྐད་འཕྲིན་གྱི་ད་ཚན་པ་ཁ་ཤས་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་ས་གནས་ས་ཁུལ་གྱི་མི་འཐུས་ཡོད་རེད། ཨ་ནི་མི་འཐུས་རྣམ་པ་ཚོ་གི་ནང་ལོགས་ལ་སོ་སོ་ས་ཁུལ་གྱི་ཨ་ནི་མི་མང་ཚང་མ་གི་འདུག་སེ་ཁ་པར་ཨང་གྲངས་འདུག་སེ་བཞག་ཡོད་རེད། ཨ་ནི་ང་ཚོ་འདི་ས་གནས་འགོ་འཛིན་ལས་ཁུངས་ནས་ད་ཁྱབ་བསྒྲགས་བཏང་ཡ་དེ་མང་ཆེ་ང་ཚོ་སྐད་འཕྲིན་བརྒྱུད་ནས་འདུག་སེ་བཏང་བསྡད་དགོས་ཅིག་ཆགས་འགྲོ་གི་ཡོད་རེད། གཞི་རྩའི་རྒྱ་གར་ནང་ཟླ་བ་འདིའི་ཕྱི་ཚེས་23བར་ཏོག་དབྱིབས་ནད་པའི་གྲངས་415ཐོན་ཟིན་ཡོད་ན་ཡང་། འབྲས་ལྗོངས་མངའ་སྡེའི་ནང་ད་ལྟའི་ཆར་ཏོག་དབྱིབས་ནད་པ་གཅིག་ཀྱང་ཐོན་མེད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་ཕྱི་འབྲེལ་མི་སྣ་ཚོས་སྤྱི་ཚོགས་བརྒྱུད་ལམ་ཁག་ལ་བཀོལ་སྤྱོད་བྱས་ཏེ། རྒྱལ་སྤྱིའི་སྟེང་རྒྱ་ནག་ལ་མཐོང་ཚུལ་ལེགས་པོ་ཡོང་ཐབས་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཛའོ་ལིན་ཇིན་གྱིས། ཏོག་དབྱིབས་ནད་དུག་འདི་ཐོག་མར་ཨ་རི་ནས་ཐོན་ཡོད་ཚུལ་སྐོར། ཊུའི་ཊར་དྲ་ལམ་བརྒྱུད་གནས་ཚུལ་སྤེལ་བར། གནད་དོན་དབྱེ་ཞིབ་པ་ཚོས་ཁོང་ལ་སྐྱོན་བརྗོད་དང་སྦྲགས། འདི་ནི་རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་དངོས་བདེན་མིན་པའི་གནས་ཚུལ་རིགས་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་ཡིན་པ་སྐྱོན་བརྗོད་གནང་ཡོད་པ་རེད། ཡང་གོང་ཞུས་གནས་ཚུལ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དཔྱད་ཞིབ་བྱས་པར་གཞིགས་ན། རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ཊུའི་ཊར་དྲ་ལམ་དེ་སྔ་རྒྱ་ནག་སྐམ་ས་ཆེན་པོ་ནས་བཀག་སྡོམ་བྱས་ཡོད་པ་དང་། ད་ལྟ་བཀོལ་སྤྱོད་བྱེད་བཞིན་པའི་ཊུའི་ཊར་དྲ་ལམ་དེ་པ་ཀི་སི་ཐན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་ནས་བཀོལ་སྤྱོད་བྱེད་བཞིན་ཡོད་པ་གསལ་སྟོན་གནང་འདུག་ལ། ཊུའི་ཊར་གྱི་ངོ་སྤྲོད་མིང་ལ་མོ་ཧམ་མད་ཞེས་ཁ་ཆེའི་མིང་བཏགས་ཏེ། ཁ་ཆེའི་སྤྱི་ཚོགས་ནང་དུ་རྒྱ་ནག་གི་ཁུངས་ལྡན་མིན་པའི་རྫུན་གཏམ་རྣམས་ཁྱབ་བསྒྲགས་བྱེད་རྒྱུའི་ཆེད་དུ་ཡིན་པ་གསལ་སྟོན་གནང་འདུག། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་སྐམ་ས་ཆེན་པོ་ནས་བཀོད་འདོམས་བྱས་པའི་སྤྱི་ཚོགས་བརྒྱུད་ལམ་ཁག་ད་སྐབས་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཚོས་དེ་དག་རང་དབང་གི་ཐོག་ནས་བཀོལ་སྤྱོད་བྱས་ཏེ། རྒྱལ་སྤྱིའི་སྟེང་རྒྱ་ནག་ལ་ལྟ་ཕྱོགས་ལེགས་པོ་ཡོང་ཐབས་བྱེད་བཞིན་ཡོད་འདུག། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁང་གིས་དབུས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གོ་རྟོགས་ཀྱི་ལས་གཞི་སྤེལ་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། བདེ་དགེ་ལས་ས་གནས་འཕྲོད་བསྟེན་སྨན་ཁང་དང་གཞོན་ནུ་ལྷན་ཚོགས་ཐུན་མོང་གི་ཐོག་ནས། ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་ཞོགས་པ་ཆུ་ཚོད་5པ་ནས་ཕྱི་དྲོ་ཆུ་ཚོད་7པའི་བར་དོ་དམ་ནན་པོ་བྱེད་ཀྱི་ཡོད་པ་རེད་འདུག། ཞོགས་ཀས་ལབ་ན་ང་ཚོ་ཞོགས་ཀས་ཕ་ནས་ལྡི་ལི་ནས་བྷས་ཅིག་སླེབས་ཀྱི་ཡོད་རེད། ཞོགས་ཀས་ཆུ་ཚོད་4དང་ཕྱེད་ཀ་5པ་ཐོག་ལ། འདི་དུས་ང་ཚོ་རྒྱུན་ལས་གསུམ་བཞི་བྱས། ཨ་ནི་འཕྲོད་བསྟེན་སྨན་ཁང་གི་ནར་སི་གཅིག་དང་མཉམ་དུ་བྱས་ནས། དེ་ལ་ང་ཚོ་གཞིས་ཆགས་ནང་ལ་ཡང་མི་ཡོང་མཁན་ཚང་མ་ལ་ང་ཚོ་བརྟག་དཔྱད་བྱེད་ཀྱི་ཡོད། ཨ་ནི་འདི་གཞུག་ནས་ཨ་ནི་ཕྱག་ཚོད་9པ་ཐོག་ནས་ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་གི་ནར་སི་བྱས། ཨ་ནི་ང་རང་ཚོ་གི་རྒྱུན་ལས་གསུམ་བཞི་མཉམ་དུ་ད་ག་རང་རྒྱལ་སྒོ་རྩ་དེར་བསྡད། ཨ་ནི་མི་ཕྱི་ལོགས་ནས་ཡོང་མཁན་དེ་རེད། ནང་ལོགས་ལ་ཡོད་པ་དེ་ཚོ་ང་ཚོ་ཡར་མར་བརྟག་དཔྱད་བྱས་དང་། ཨ་ནི་ཁ་རས་སྤྲད་དགོས་པ་སོགས་འདི་ལས་ཀ་ཚང་མ་འདི་བྱེད་བསྡད་ཡོད། དེ་ཡང་གཞིས་སྒར་ནང་གི་དུད་ཚང་རེ་རེའི་སྒོ་ཁར་ཕར་ཕྱིན་ཏེ། རིམས་ནད་གསར་པའི་ནད་རྟགས་ཡོད་མེད་དང་། དེ་བཞིན་གསར་དུ་འབྱོར་བའི་མགྲོན་པོ་ཡོད་མེད་ཀྱི་འབྱོར་ཐོ་བཀོད་པ། དེ་དང་མཉམ་དུ་ནད་རིམས་སྔོན་འགོག་བྱེད་ཐབས་སྐོར་ལ་གོ་རྟོགས་ལས་འགུལ་སྤེལ་གྱི་ཡོད་པ་རེད། ང་ཚོ་ད་ལྟ་དུད་ཚང་རེ་རེ་ལ་མར་འགྲོ་བྱས། ཨ་ནི་ནང་ལ་ཡོད་པའི་ད་ཕྱི་ལོགས་ནས་སླེབས་རྒྱུ་མགྲོན་པོ། ཉེ་ཆར་སླེབས་རྒྱུ་གི་མགྲོན་པོ་དེ་ཚོ་ལ་དམིགས་བསལ་གྱིས་ཁོང་ཚོ་ལ་ཚ་བ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་ཡ་དང་། ནང་ལ་ཡོད་པའི་རྒན་གོག་ལ་གློ་རྒྱག་ཡ་འགྲོ་དང་ཁོང་ཚོ་མིད་པ་དེ་ཚབས་ཆག་རྒྱག་མཁན་ཏིས་མ་བདེ་ཡ་ཡོད་རྒྱུ་ཚང་མ་ལོ་ལ་ཚ་བ་ལྟ་ཡ་དང་དེ་འདྲ་བྱེད་དགོས་ར། མཉམ་དུ་ཞོར་ལ་ཁོང་ཚོ་ལ་གོ་རྟོགས་ག་རེ་སྤེལ་དགོས་ལབ་ན། ཨ་ནི་ཕྱི་ལོགས་ལ་འགྲོ་དགོས་མེད་ན་ཡིན་གཅིག་མིན་གཅིག་མ་ཕེབས་ཡ་དང་ཨ་ནི་དམིགས་བསལ་གྱི་རྒན་གོག་དང་སྤུ་གུ་དེ་ཚོ་ལོ་60་ཡན་ད་མི་དེ་ཚོ་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་མ་ཕེབས་ན་ཨ་ནི་གང་ཡག་ཡག་ཡག་པོ་ཡོང་ས་རེད། ཨ་ནི་ཁོང་ཚོ་ལ་དེ་འདྲས་བྱས་ནས་རེ་བ་མང་པོ་ཞིག་ཨ་ནི་ང་ཚོ་གིས་དེ་འདྲས་ཁོང་ཚོ་ལ་གོ་རྟོགས་མང་པོ་ཞིག་སྤེལ་བཞག་རིམས་ནད་གསར་པའི་ལྟ་ཐབས་ཐད་གཙོ་བོ་ཚ་བ་ཡོད་མེད་དང་། མིད་པར་ཚ་ཤར་རྒྱག་གི་ཡོད་མེད་སོགས་གཞི་རྩར་བཟུང་སྟེ་བརྟག་དཔྱད་བྱེད་ཀྱི་ཡོད་ཅིང་། ཆམ་རིམས་ཕོག་པའམ་ཆམ་རིམས་ཀྱི་ནད་རྟགས་ཡོད་མཁན་ཚོ་ལའང་དམིགས་བསལ་སྨན་བཅོས་བྱེད་ཀྱི་ཡོད་པ་རེད་འདུག་ད་ལྟའི་ཆ་ལ་ང་ཚོ་གི་ད་ག་ལོར་འཕྲོད་བསྟེན་གྱི་ངོས་ནས་ནི་གཙོ་བོ་དེ་ད་ཚ་བ་ལ་གཞི་བཞག་ཅིག་བྱེད་དགོས་ར། གློ་བརྒྱབ་བྱས་ད་མང་པོ་ཧབ་ཏ་གཉིས་འགྲོ་རྒྱུ་ད་དེ་འདྲས་ཡོད་ན་ཁོང་ཚོ་ལ་ནུས་པ་བརྟག་དཔྱད་བྱེད་ཡ་དང་འོ་དེ་འདྲས་ད་འཕྲོད་བསྟེན་གྱི་སྔས་མ་ནས་ཡོད་རེད་ལ། ཨ་ནི་འདི་ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད་ར། ད་ལྟ་ནད་གཞི་འདི་ལ་ལྟ་ན་ད་མང་ཆེ་ཤོས་ད་ཚ་བ་ལྟ་ཡ་དེ་གཙོ་བོ་འགྲོ་བཞག་ནས་ཚ་བ་ལྟ་དགོས་ར། ཆམ་པ་ན་མཁན་ཡོད་ན་ཡིན་གཅིག་མིན་གཅིག་ལམ་སང་ཨེམ་ཆི་ལ་སྟོན་ག་འགྲོ་ཡ་ད་འོ་དེ་ཚོ་ཁོང་ཚོ་ལ་ང་ཚོས་ཀྱི་ཁོང་ཚོ་ལ་ལམ་སྟོན་གནང་དགོས། ང་ཚོ་འཕྲོད་བསྟེན་གྱི་ངོས་ནས་ད་ལྟ་ང་རང་ཚོ་གི་ཡུལ་ལ་ད་ལྟ་ཊི་བི་ནད་པ་གི་བསྡད་ས་ཅིག་ཡོད་ར། དེ་ལ་ནི་ཁང་པ་སྟོང་པ་གཅིག་རྐང་བཙུགས་ནས་དམིགས་བསལ་བཞག་ཡོད་ར། ཨ་ནི་ནད་རྟགས་ཡོད་སྐྱོ་བྱས་ཁོ་ལ་ད་ནད་རྟགས་ཚང་མ་ཚང་ཡོད་སྐྱོ་ཅིག་ཡོད་ན། ཨ་ནི་ངས་ལ་ང་ཚོ་གི་སྨན་ཁང་གི་ངོས་ནས་ཨ་ནི་ཁོ་ལ་བརྟག་དཔྱད་ཡག་པོ་བྱས། ཨ་ནི་དེ་ལ་བཞག་ཨ་ནི་དེ་ནས་ང་ཚོ་གི་འགན་འཛིན་དང་ཨ་ནི་ཨེམ་ཆི་ལགས་ཀྱི་བརྒྱུད་ནས་ཨ་ནི་མ་ལམ་སྟོན་འགྲོ་བྱེད་ཀྱི་ར། ཁོ་ཚོ་གི་ད་ག་བ་ལ་འབྲེལ་བ་བྱེད་དགོས་ནས་ཁོ་རང་ཚོ་གི་ངོས་ནས་ལམ་སྟོན་གནང་གི་རེད་ཞུ། ལས་གཞི་འདི་ཉིད་འདི་ལྟ་བུའི་ཚེས་21་ནས་འགོ་བཙུགས་ཏེ་ག་ཚོད་ཐུབ་ཐུབ་ཀྱིས་སྤེལ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ད་ད་ལྟ་འདིའི་ལས་འགུལ་འགྲོ་འདི་ང་ཚོ་ཁ་སང་ནས་འགོ་བཙུགས་པ་ཡིན། ང་ཚོ་མཉམ་དུ་ལ་ཨ་ནི་ཡང་ད་བདེ་སྐྱིད་གླིང་གི་ཡང་ད་འཕྲོད་བསྟེན་སྨན་ཁང་གི་མཉམ་ཞུགས་ཡོད། འདི་ང་ཚོ་ད་ལྟ་ད་ག་ཚོད་བར་དུ་བྱེད་ཐུབ་ཀྱི་རེད་ལབ་ན་ད་ཏན་ཏན་དེ་བཤད་ཐུབ་ས་མ་རེད། ག་ཚོད་བར་དུ་བྱེད་ཐུབ་ཐུབ་ཅིག་ང་རང་ཚོ་བྱེད་ཡིན། རིམས་ནད་སྔོན་འགོག་གི་ལས་གཞིའི་ཐད་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་བཀའ་ཤག་གི་བཀོད་ཁྱབ་བརྒྱུད་བསྒྲགས་དང་འབྲེལ་ས་གནས་འཕྲོད་བསྟེན་སྨན་ཁང་དང་གོ་བསྡུར་གྱི་ཐོག་ནས་ཕྱི་མི་གསར་པ་ནང་དུ་ཡོང་མཁན་ཚང་མ་ཐོ་འགོད་དང་དམིགས་བསལ་བརྟག་དཔྱད་བྱ་དགོས་པའི་ལམ་སྟོན་སོགས་གནང་ཡོད་པ་རེད། དབུས་ནས་བཀའ་ཤག་ནས་བཀོད་ཁྱབ་ཕེབས་པ་གཞིར་བཟུང་ཨ་ནི་ང་ཚོ་དེ་ས་གནས་ལ་འདི་ཅིག་གསལ་བསྒྲགས་བཏང་ཡ་ད་དེ་ཚང་མ་བྱས་ཚར་ཡིན། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱིས་རྐྱེན་པས་ཛ་དྲག་གནས་སྟངས་ཡོད་ཀྱང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བོད་དོན་ཞུ་གཏུག་གི་ལས་འགུལ་རྣམ་པ་འདྲ་མིན་གྱི་ཐོག་ནས་མུ་མཐུད་སྤེལ་བཞིན་ཡོད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངེས་སྟོན་པ་བསྟན་ཆོས་ལགས་ཀྱིས་གསུང་ཡ་ལ། དེང་སང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་སྐབས་འདིར། ལས་འགུལ་ཁང་ནས་ཨ་རིའི་གཞུང་འབྲེལ་མི་སྣར་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཁ་པར་དང་དྲ་ལམ་ཐོག་ནས་གནང་བཞིན་ཡོད་པ་དང་། ད་བར་ལས་ཁུངས་ཁག་80་ཙམ་ཞིག་ལ་དུས་ཚོད་བཟོ་ཐུབ་ཡོད་པ་འགྲེལ་བརྗོད་གནང་འདུག་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་དབང་གིས་རྒྱ་གར་རྒྱལ་ཡོངས་ཉིན་གྲངས་21་རིང་འགྲོ་སྐྱོད་ཡོངས་སུ་བཀག་སྡོམ་བྱས་ཡོད་པའི་སྐོར། རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། རྒྱ་གར་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཡོད་སའི་རྫོང་75་ད་ཆ་སྒོ་བརྒྱབ་ཟིན་འདུག་པ་མ་ཟད། ཟླ་བ་འདིའི་ཚེས་22་རེས་གཟའ་ཉི་མའི་ཉིན་ཧི་མ་ཅལ་འཕྲོད་བསྟེན་ལྷན་ཁང་གིས་བཀོད་ཁྱབ་ཞིག་བཏང་བའི་ནང་དུ། ཧི་མ་ཅལ་མངའ་སྡེ་ནས་རིམས་ནད་ཁྱབ་གདལ་སྐབས་ཀྱི་ཁྲིམས་གཞི་ཨང་གཉིས་དང་གསུམ། དེ་བཞིན་བཞི་བཅས་ཀྱི་འོག་ཀང་ར་རྫོང་ཁོངས་སུ་ཚུད་པའི་མེ་འཁོར་དང་གནམ་གྲུ། མོ་ཊ། དེ་བཞིན་སྦག་སྦག་སོགས་གཞུང་དང་སྒེར་གྱི་སྤྱི་དམངས་འགྲིམ་འགྲུལ་ཆ་ཚང་དུས་ཚོད་ངེས་མེད་པར་སྒོ་བརྒྱབ་དགོས་པའི་བཀོད་ཁྱབ་བཏང་འདུག་པ་མ་ཟད། རྫོང་དེའི་ཁུལ་གྱི་ཚོང་ཁང་དང་ཟ་ཁང་མགྲོན་ཁང་སོགས་ཆ་ཚང་སྒོ་བརྒྱབ་དགོས་པ་ལས། སྨན་ཁང་དང་དངུལ་ཁང་། ནད་ཐོག་ཁང་། དེ་བཞིན་འོ་མ་དང་ཚལ། ཤིང་ཏོག་སོགས་ཁ་ཚ་དགོས་གཏུགས་ཀྱི་ཟས་ཆས་རིགས་ལ་དམིགས་བསལ་གྱི་དམ་དྲག་མེད་པར་སྒོ་ཕྱེ་ཆོག་ཅེས་འཁོད་འདུག་དེ་དང་ཕྱོགས་མཚུངས་ད་ལྟ་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། ད་ལྟ་ང་ཡོད་ས་ས་ཆ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཆགས་པའི་ཁྲོམ་གཞུང་དེ་རེད། ནམ་རྒྱུན་ཡིན་ནའི་ཁྲོམ་གཞུང་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་དུག་རྐྱེན་གྱིས་ད་ཆ་མི་དཀོན་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་ད་ཁ་ཚ་དགོས་གཏུགས་ཀྱི་ཟས་ཆས་རིགས་ཉོ་མཁན་ད་ལྟའི་ཆ་ལ་ཡང་ཕྱི་ལ་ཡང་ཕེབས་ཆོག་གི་ཡོད་པ་ལྟར། ཨ་ནི་གཤམ་ལ་ཡང་ང་ཚོས་ཁོ་རང་ཚོ་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། སྟོང་པ་རུ་རེད་ཤག་དེ་རིང་རྡ་རམ་ས་ལར་ཁ་སང་ཁ་ཡིན་ནའི་མི་དེ་ཚོ་ཚང་མ་ཡར་མར་བཀག་བྱས། དེ་ནས་མི་ཉུང་ཉུང་རུ་རེད་ཤག་དེ་ནས་ད་ལྟ་དུས་ཚོད་ཐུང་ཐུང་རག་པ་དེ་དེ་ཕྱི་ལོགས་ནས་ཉོ་ག་དེ་འདྲ་ཡོང་བ་ཡིན། ད་ནམ་རྒྱུན་དང་མ་འདྲ་བ་བྱས་ཏེ་སྒྲིག་སྤྲོད་ཀྱི་ཅིག་ཡིན་ཚུལ་དང་། ཨ་ནི་གཙང་སྦྲའི་ཆེད་དུ་ལ་ཨ་ནི་དེ་ག་རེ་ཟེར། ཀོ་རོ་ན་བྷའི་ར་སི་ཡི་ན་ཚ་དེ་མ་འགོས་ཡ་ཆེད་དུ་ལ་ད་གཙང་སྦྲ་དང་དེ་འདྲ་བྱེད་ཡ། ཨ་ནི་ལག་པ་དང་དེ་འདྲའི་གཙང་མ་བཀྲུ་ཡ་དང་དེ་འདྲའི་ཆེད་དུ་རེད། ད་གལ་ཆེ་ཤོས་ཀྱི་ད་གཙང་སྦྲ་ཡག་པོ་བྱེད་ཡ་དང་། ཨ་ནི་སོ་སོ་ངོས་ནས་གཟབ་གཟབ་བྱེད་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཡང་འདི་ཚེས་23་རེས་གཟའ་ཟླ་བའི་ཉིན་གོང་ཞུས་གནས་ཚུལ་འདི་དང་འབྲེལ་བའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པས། ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བརྒྱ་ཆ་50་རེས་མོས་ཀྱིས་ལས་བཅར་ཞུ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་ཀྱང་། ད་རེས་རིམས་ནད་དེ་སྔོན་འགོག་ཚོད་འཛིན་ཆེད་དེ་དང་ལྷན་དུ་ཐབས་ལམ་གཞན་ཞིག་ཡོད་པ་ནི། ནང་ལ་ཀམ་པུ་ཊར་ཆ་རྐྱེན་ཡོད་པའི་ལས་བྱེད་རྣམས་ནང་དུ་བསྡད་ནས་ཕྱག་ལས་གནང་འགོ་བཙུགས་རྒྱུ་ཡིན་ཞེས་གསུངས་གནང་སོང་། ལོག་ཌའུན་ཟེར་གོ་རོ་ད་སྒོ་བརྒྱབ་རེད་ཞེས་བྱས་ད་ལམ་སྟོན་གནང་ཡོང་དུས་ཁ་ལ་ཡང་མི་མང་ལ་གོ་གནོད་ཐེབས་བྱས་འདི་ཡིན་པ་ནས་ཡང་ཆ་ཚང་སྒོ་རྒྱག་དགོས་རེད་པས་ཞེས་བྱས་དགོངས་ཚུལ་འདི་འདྲའི་ཡོང་ངེས་ཡོད་ས་རེད། འདི་མ་རེད་ཤག་ང་ཚོ་གཞི་རྩའི་ས་གནས་རྫོང་དཔོན་དང་ད་འབྲེལ་བ་ཡོང་བསྡད་ཡོད་རེད། ཡོང་བའི་སྐབས་ལ་རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་ཡང་50%ལས་ཉུང་ང་ལས་བྱེད་ཡོད་པའི་ཐོག་ཕྱག་ལས་གནང་གི་ཡོད་རེད། རྫོང་གི་ལས་ཁུངས་ཡིན་པ་ཡིན་ནའི་ཡང་50%ལས་ཉུང་ང་ཨ་ནི་ཕྱག་ལས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་བོད་མི་སྒྲིག་འཛུགས་ཡིན་ནའི་ཡང་50%ལས་ཉུང་བ་ཡོད་པའི་ཐོག་ནས་ད་ལས་བྱེད་ཕྱག་ལས་གནང་ན་འགྲིག་གི་རེད་ཅེས་བྱས་ང་ཚོ་བཀའ་བསྡུར་བྱུང་སོང་། དེ་གཞིར་བཟུང་ཨ་ནི་ལག་བསྟར་བྱེད་འགྲོ་བསྡད་ཀྱི་ཡོད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་བོད་མི་ཚོའི་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད་དུ་མུ་མཐུད་ཤུགས་རྒྱག་དགོས་པ་དང་། གལ་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁྲོད་ཏོག་དབྱིབས་ནད་དུག་གི་དོགས་གཞི་ཅན་རིགས་ཐོན་པ་ཡིན་ཚེ། དེ་དག་སྔོན་འགོག་ཟུར་བཀག་བྱེད་སའི་ཆ་རྐྱེན་བསྐྲུན་ཡོད་པ་གསུངས་གནང་སོང་། ང་རང་ཚོ་གི་སྔོན་འགོག་ཆེད་དུ་སྣེ་ལེན་ཁང་ནང་ལ་ཁང་པ་10་12ཅིག་ང་ཚོས་གོ་སྒྲིག་བྱས་བཞག་ཡོད། དེ་ལ་ཨ་ནི་ཕེབས་ཡག་གྲ་སྒྲིག་བྱས་བཞག་ཡོད། ཤུག་གསེབ་ལ་ང་ཚོ་ཁང་པ་བརྒྱད་ཅིག་འདུག་འདི་ནང་ལ་ཡིན་ནའི་ད་ལྟ་ནང་ཆས་འདི་གའི་གྲ་སྒྲིག་མི་འདུག་མ་གཏོགས་འདི་གའི་ཚང་མ་འཕྲོད་བསྟེན་ལས་ཁུངས་རྩིས་སྤྲད་བཞག་ཡོད་རེད། དེ་སོང་ལས་བྱེད་ནང་ནས་ཨ་ནི་ཡང་དོགས་པ་ཟ་དགོས། ང་ད་ཡང་ཟུར་ལ་བསྡད་ཀྱི་ཡིན། ནང་མི་མཉམ་དུ་བསྡད་ཀྱི་མེད་བསམ་བསམ་སུ་འདྲ་ཅིག་ཡོད་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་རོགས་གནང་། ང་ཚོའི་ག་ཟེར་དགོས་རེད། ཁང་པ་འདི་གའི་གྲ་སྒྲིག་བྱས་བཞག་ཡོད་ཅེས་ཞུ་ཡ་ཡིན། གཞན་ཡང་རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་23ཉིན་གྱི་སྔ་དྲོ་ཕྱག་ཚོད་10དང་ཕྱེད་ཀའི་བར། རྒྱ་གར་ནང་ཏོག་དབྱིབས་ནད་དུག་ཕོག་པའི་མི་གྲངས་415དང་། ནད་དུག་དེའི་རྐྱེན་གྱིས་ད་བར་མི་གྲངས་བདུན་འདས་གྲོངས་སུ་ཕྱིན་འདུག་པ་དང་། རྒྱ་གར་གྱི་རྒྱལ་སྤྱིའི་གནམ་ཐང་ཁག་གི་ནང་མི་གྲངས་འབུམ་15ལྷག་ལ་བརྟག་དཔྱད་བྱས་འདུག་པ་མ་ཟད། རྒྱ་གར་ནང་མངའ་སྡེ་29ཡོད་པ་ལས། ད་ལྟའི་ཆར་མངའ་སྡེ་23ནང་ནད་དུག་དེ་ཁྱབ་གདལ་དུ་ཕྱིན་འདུག་བཞུགས་སྒར་རྡ་རམ་ས་ལ་མེག་ལོ་གྷན་ཇི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ཡིན། ཏོག་དབྱིབས་ནད་ཡམས་སྔོན་འགོག་ཆེད་དུ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་ཕྱི་ནས་འབྱོར་བའི་བོད་མི་200ཙམ་ཞིག་ཟུར་བཀག་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། དེང་སྐབས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་དེ་འཛམ་བུ་གླིང་གི་ནང་ཁྱབ་གདལ་དུ་འགྲོ་བཞིན་པའི་དུས་སྐབས་དེར། རྒྱལ་སྤྱི་དང་རྒྱལ་ནང་དུ་ནད་ཡམས་དེ་ཉེན་ཚབས་ཆེན་མོ་ངོས་འཛིན་གྱིས། མང་ཚོགས་ཁྲོད་དུ་ཁྱབ་གདལ་དུ་མི་འགྲོ་བར་སྔོན་འགོག་ཆེད། ལམ་སྟོན་སློབ་གསོ་སོགས་ཀྱི་ལས་འགུལ་འདྲ་མིན་ཞིག་སྤེལ་བཞིན་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་མཚོན་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་། ཕྱི་ནང་གསོ་བ་རིག་པའི་ཐོག་ནས་བོད་མི་སེར་སྐྱ་མི་མང་རྣམས་ལ་ནད་གཞི་དེའི་ཐོག་གོ་རྟོགས་ཀྱི་གཏམ་བཤད་དང་སྔོན་འགོག་གི་ཐབས་ལམ་བསྟེན་ཕྱོགས་སོགས་ཀྱི་སྐོར། ལམ་སྟོན་གནང་བཞིན་ན་ཡང་བོད་མི་ཚོས་ལྷོད་ཡངས་ཤོར་རྒྱུའི་ཉེན་ཁ་ཡོད་པའི་འགྲེལ་བརྗོད་གནང་གི་འདུག་ཡིན་ནའང་ཁོ་མི་མང་ཚོ་དེ་ཙམ་གྱིས་ད་གཅིག་ནི་གོ་རྟོགས་ཡག་པོ་མེད་པ་ཡིན་ན་རེད། ཡང་ལྷོད་ཡངས་ཤོར་བ་ཡིན་ན་ཁོ་ཁ་རས་ཚོ་ཞེ་དྲག་རྒྱག་གི་མི་འདུག་ག་དུས་ནང་གི་གློ་རྒྱག་ཡ་དང་ཆམ་པ་འདྲ་བོ་ཕོག་གློ་རྒྱག་ཡིན་ནི་ཡིན་གཅིག་མིན་གཅིག་དེ་དེ་འདྲ་ཏོག་དབྱིབས་ན་ཚ་ཡིན་པ་ཁྱབ་ཀྱི་མ་རེད། ཡིན་ནའང་ཁོ་ཆམ་པ་དང་གློ་རྒྱག་ཡོད་ན་ཁ་རས་རྒྱག་ཡ་གལ་ཆེན་པོ་ལ་ཡོད་བ། ཁ་རས་རྒྱག་ལག་པ་དེ་བཀྲུ་ཡ་བྱས། ཁོར་ཡུག་ཚོ་གཙང་མ་གཙང་སྦྲ་འཕྲོད་བསྟེན་བྱས་བྱས། ཡང་གཞིས་ཁོངས་འདིའི་ནང་གི་མང་ཚོགས་ལ་ཏོག་དབྱིབས་ནད་གཞིའི་ཐོག་གོ་རྟོགས་ཡོད་ན་ཡང་། བོད་མི་ཚོས་རྫུན་གཏམ་གྱི་རིགས་ལ་ཡིད་ཆེས་དང་ཆ་འཇོག་བྱེད་པ་སོགས་ཀྱི་ནོར་འཁྲུལ་ཡོད་པའི་འགྲེལ་བརྗོད་གནང་གི་འདུག་ཁ་རས་སུ་ལ་གྱོན་དགོས་ལབ་ན་རོ། གལ་སྲིད་ནད་གཞི་འདི་ནད་རྟགས་འདྲ་ཏིས་ཡོད་ན། གློ་རྒྱག་གི་ཡོད་ན། ཆམ་པ་རྒྱག་གི་ཡོད་ན། འདི་རང་ཁ་རས་གྱོན་ན་འགྲིག་གི་རེད། གལ་སྲིད་སོ་སོ་ལ་ནད་རྟགས་ག་རེ་མེད། ན་ཚ་ག་རེ་མེད། དེ་འདྲ་བྱས་ན་རོ། སོ་སོས་ཁ་རས་གྱོན་དགོས་ཡ་ཡོད་མ་རེད། འོ་འདི་བྱས། གཉིས་པ་འདི་རྫུན་གཏམ་འདི་འདྲ་ལ་ཅིག་ཡིད་ཆེས་འགྲོ་གི་འདུག་མགྱོགས་པོ། དེ་འདྲའི་ཡིད་མ་ཆེས་ན་ཡང་དེ་འདྲའི་ཅིག་ཡང་ང་རང་ཚོའི་གི་ནོར་འཁྲུལ་རོ་ཅིག་མཐོང་གི་འདུག་དེ་བཞིན་ཡང་སྦེལ་ཀོབ་ས་གནས་བོད་མི་རྒན་གཞོན་ཁག་ཅིག་ལ་ནད་གཞི་དེའི་ཐོག་ལྟ་སྟངས་ག་འདྲ་ཡོད་མེད་དང་། ནད་དེ་འགོས་ཁྱབ་མ་འགྲོ་བའི་ཆེད་གྲ་སྒྲིག་ཞུ་ཕྱོགས་སོགས་ཀྱི་སྐོར་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་བསམ་ཚུལ་བརྗོད་ཡ་ལ། ཀོ་རོ་ན་བྷའི་རས་དེ་དཔེ་ཞེད་སྣང་ཚ་པོ་རུ་མཐོང་གི་འདུག་ར། འགོས་ཆོག་ཆོག་འགོས་ལས་སླ་པོ་དེ་འདྲ་མཐོང་གི་འདུག་ར། ཨ་ནི་དེའི་རྐྱེན་པས་ཨ་ནི་ང་ཚོ་ད་ལྟ་ག་བ་ཡིན་ནའི་ཚང་མ་ལ་ཨ་ནི་རྐྱེན་སྤྲད་བསྡད་འདུག་ར། ཨ་ནི་རྐྱེན་པས་ཨ་ནི་མི་མང་པོ་ཅིག་ཨ་ནི་དོགས་ཟོན་བྱེད། ཨ་ནི་ག་བ་འགྲོ་ནའི་ཁ་དཀྲིས་རྒྱག་འགྲོ་མཁན། ཨ་ནི་དེ་དཀའ་ལས་ཁག་པོ་རུ་མཐོང་གི་འདུག་སྤྱིར་བཏང་ནད་གཞི་འདི་དཔེ་མ་སྲིད་ཀྱི་ད་ནད་ཡམས་ཚབས་ཆེན་པོ་ཡིན་པ་ད་འཛམ་བུ་གླིང་འདི་ཧ་གོ་གི་ཡོད་རེད། ཚང་མས་ཀྱི་དོགས་ཟོན་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་འདིའི་ཐོག་ཆ་བཞག་ན་དོགས་ཟོན་བྱེད་ཡ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་སོ་སོ་ད་མི་སྒེར་སོ་སོ་གི་འཕྲོད་བསྟེན་བྱེད་ཡ་ལ་ཡ་དང་པོ་ཕར་ཚུར་ལས་ཀ་ག་རེ་བྱས་པ་ཡིན་ན་དེ་དང་པོ་ལག་པ་འཁྲུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་གཉིས་པ་ལ་ཡ། ཕར་ཚུར་འགྲོ་དུས་ཁ་རས་གོན་ནས་འགྲོ་ཡས་དེ། ང་ཚོ་ལ་འཇིགས་སྣང་བྱེད་ལྷག་ང་ཚོ་ག་རེ་ཟེར་ན་སོ་སོ་གི་ཨི་མིའུན་སིས་ཊེམ་དེ་ཡག་པོ་ཆགས་ཆེད་དུ་ཁ་ལག་ཡག་པོ་ཟ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ན་ཚ་ག་འདྲ་ཞིག་ན་སོ་སོ་གཟུགས་པོ་སྐྱོ་བོ་ཡིན་པ་ན་ནི་ན་ཚ་དེ་ཨེ་ཊེག་བྱེད་རེད་བསམ་གྱི་འདུག་ཨེ་འདྲ་ཞིག་དང་ནི་ང་ཚོ་མི་ཚང་མ་ཞེད་དགོས་དང་དེ་འདྲ་འཇིགས་སྣང་བྱེད་དགོས་ཡོད་མ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་། རྒྱ་གར་དབུས་སའི་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་ལམ་སྟོན་ལྟར། མི་མང་འདུ་འཛོམས་སོགས་ཀྱི་རིགས་མ་བྱས་པ་མ་ཟད། བོད་མི་མི་ཉུང་བ་ཞིག་ནས་ཁ་རས་གྱོན་པ་དང་ལག་པ་ཡང་སེ་འཁྲུ་རྒྱུ་སོགས་གནང་འདུག་ཅིང་། དམིགས་བསལ་འདི་ག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་དགོན་སྡེ་ཁག་ཏུ་ཚོགས་ཆོས་ར་དང་། འཛིན་གྲྭ་སོགས་ཟླ་བ་གཅིག་གི་རིང་མཚམས་འཇོག་གནང་བ་མ་ཟད། དགོན་སྡེ་ཁག་ཏུ་ཕྱི་ནང་འགྲུལ་བཞུད་བྱེད་མཁན་རྣམས་ལ་དོགས་ཟོན་གནང་བཞིན་པ་རེད་འདུག་ལ། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་ལྟར། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་དབྱར་ཁ་ཉི་མ་50འི་གུང་སེང་དེ་སྔ་སྣུར་གནང་སྟེ་འདི་ཚེས་16ནས་སློབ་གྲྭ་ཁག་གུང་སེང་བཏང་ཡོད་པ་དང་། འཛིན་གྲྭ་10པའི་རྒྱལ་ཡོངས་ཡིག་རྒྱུགས་དེ་ཚར་ཡོད་ན་ཡང་། འཛིན་གྲྭ་12རྒྱལ་ཡོངས་ཡིག་རྒྱུགས་གཉིས་ཕར་འགྱངས་གནང་ཡོད་པ་རེད་འདུག་ཡང་འདི་ཚེས་20ཉིན་གནས་ཚུལ་ཐོན་གསལ་ལ་གཞིགས་ན། འདི་ཚེས་15ཉིན་ཁ་ཆེའི་ཡུལ་གྲུ་དུ་བྷའི་ནས་ཕྱིར་ལོག་བྱས་པའི་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ཀོ་ཀུ་རྫོང་གི་ཁྱབ་ཁོངས་ཝི་རཱཇ་པེཊ་ས་ཁུལ་ནས་ཡིན་པ་རྒྱ་གར་བ་ལོ་ན་35ལ་སོན་པ་ཞིག་ལ་ཏོག་དབྱིབས་ནད་དུག་འགོས་ཡོད་པར་བརྟེན། ས་ཁུལ་དེ་ནི་སྦེལ་ཀོབ་བོད་མིའི་གཞིས་ཆགས་དང་ཐག་ཉེ་པོ་ཆགས་ཡོད་པ་སོང་། བོད་མི་ཚོས་འཕྲོད་བསྟེན་གྱི་ལམ་སྟོན་དང་ནད་གཞི་དེ་མ་འགོས་པའི་དོགས་ཟོན་བྱེད་དགོས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཝེད་ནམ་གྱི་གསུང་སྒྱུར་བ་བཙུན་མ་བསྟན་འཛིན་དབྱངས་ཅན་ལགས་ཀྱི་སྐོར་བློ་བྷེ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ལ་གཟིགས་རོགས་གནང་། ལྷོ་ཤར་ཨེ་ཤེ་ཡ་གི་ཝེ་ཐི་ནམ་རྒྱལ་ཁབ་ནས་ཡིན་པ་བཙུན་མ་བསྟན་འཛིན་དབྱངས་ཅན་ལགས། སྤྱི་ལོ་1992གི་ལོར་སོ་སོའི་རྒྱལ་ཁབ་ཀྱི་ནང་བཙུན་མ་བྱས་ཏེ། ནང་ཆོས་མཐོ་སློབ་གལ་གནད་ཆེ་ཤོས་ཟིག་གི་ནང་ལོ་ངོ་4ཙམ་གྱི་རིང་སློབ་སྦྱོང་བརྒྱུད། རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཞིབ་འཇུག་སློབ་མ་གནང་ཡོད་པ་མ་ཟད། བཞུགས་སྒར་དུ་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་སློབ་བཅས་སུ་བོད་ཀྱི་སྐད་ཡིག་དང་རིག་གནས་དང་། ནང་ཆོས་ལ་སློབ་གཉེར་གྱིས་མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཝེ་ཐི་ནམ་གྱི་གསུང་སྒྱུར་གནང་གི་ཡོད་པ་རེད། 2008ལ་ནི་ཝཱ་ར་ཎ་སི་ལ་ཇོ་རིན་པོ་ཆེ་གི་སྤྱོད་འཇུག་དེ་འདི་ཐོག་ལ་གནང་བ་རེད། ད་འདི་ཝེ་ཏི་ནམ་གྱི་གུ་རུབ་ཆུང་ཆུང་གཅིག་ཡོད་རེད། ནི་ཁོང་ཚོ་ལ་ནི་སྐད་སྒྱུར་བྱེད་རོགས་བྱེད་ས། ད་ལྟ་ངས་བོད་སྐད་ཞེ་དྲག་སློབ་སྦྱོང་བྱས་ན་2003སྦྱངས་པ། 2003 2008ལ་ལོ་5མ་གཏོགས་དེ་འདྲ་ཞེ་དྲག་སྤྲོ་ཡོད་མ་རེད། ཡང་ཁོང་ཚོ་ཨོ་ང་བོད་སྐད་ཐད་ཀར་བསྒྱུར་ན་ཡག་པོ་འདུག་ཁོང་ཚོ་གཅིག་ཨུ་ཚུགས་རྒྱབ་ལབ་པ། ཝེ་ཐི་ནམ་ནི་སྲོལ་རྒྱུན་ནང་པའི་ཡུལ་ལུང་ཟིག་ཡིན་པ་གི་ཆ་ནས་ནང་ཆོས་ཀྱི་ཐ་སྙད་འདི་སྔ་མོ་ནས་ཡོད་པ་ཁག་གིས། གསུང་སྒྱུར་གྱི་སྐབས་སུ་ཕན་ཐོགས་རྒྱ་ཆེར་འབྱུང་གི་ཡོད་པ་དང་། གསུང་སྒྱུར་གྱི་སྐབས་སུ་རྣམ་ཀུན་དང་མི་འདྲ་བ་གི་ཚོར་བ་ཡོང་གི་འདུག་ཁར། གཙོ་ཆེར་སོ་སོ་བསྒྱུར་མཁན་དེར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཐ་སྙད་ཁྲ་མི་ཁྲ་རང་ཡང་ཝེ་ཏི་ནམ་སྐད་ཐོག་ལ་ཁ་ཤས་བསམ་ས་དང་དུ་མི་འདུག་ཡང་ཇོ་རིན་པོ་ཆེ་གསུང་གི་ཚོར་བ་ནང་བཞིན་ང་ཕ་གི་བསྒྱུར་ཐུབ་མ་ར། བྱས་ཙང་འདི་དཀའ་ངལ་བྱུང་གི་འདུག་ཡིན་ཡང་བས་སྐྱིད་པོ་བྱུང་། ས་ཁ་ཐུག་ཡོད་ན་ཇོ་རིན་པོ་ཆེ་གསུང་ན་ང་ལ་དང་པོ་ཕན་ཐོགས་ཆེ་ཤོས་ང་རང་རེད་ཤག་ང་རང་ཅིག་ག་རེ་གསུང་ན་ངས་དང་པོ་ང་ལ་ཨེ་ནས་གོ་གོ་ས་ནས་ངས་འདི་ཝེ་ཏི་ནམ་སྐད་ག་རེ་བསྒྱུར་ན་དེ་འདི་ངས་བསྒྱུར་པ་ཡིན། གསུང་སྒྱུར་གྱི་སྐབས་སུ་ཐོག་མར་གོང་ས་མཆོག་གིས་གསུང་ཆོས་གང་གནང་གི་ཡོད་པ་དེར་ཟུར་དུ་དགེ་རྒན་དང་ལྷན་ནས་གནད་འགག་ཆེ་ས་ལ་གོ་བསྡུར་གནང་གི་ཡོད་པ་དང་། གསུང་ཆོས་གནང་ཚར་བ་གི་རྗེས་སུའང་ཚིག་གསར་པ་དང་ལུང་རྒྱ་ཆེ་ས་ནས་དྲངས་བཞག་པ་གི་ཐོག་བསྐྱར་དུ་སློབ་སྦྱོང་དང་གོ་བསྡུར་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁ་ཤས་ཇོ་རིན་པོ་ཆེ་ལུང་རྒྱ་ཆེན་པོ་དེ་འདྲ་དྲངས་ཁ་ཤས་ཁ་ཤས་གོ་མ་ཐུབ་ར། ནི་ཡང་ཡང་ནི་དགེ་ལགས་ཡང་ཡང་ཆེ་ལ་ནི་དེ་འདྲའི་ཁྲིད་ནི་དགེ་ལགས་ཡང་ཡང་ཞུ། ནི་ཅེ་ག་ལེ་ག་ལེ་ནི་ང་ཚིག་གསར་པ་དང་གོ་བ་ཁ་བ་ཁ་འདི་ཅིག་ཉམས་མྱོང་དེ་འདྲའི་བཞག་ར། ནི་ག་ལེ་ག་ལེ་ཅིག་བྱེད་ཐུབ་ཀྱི་འདུག། གསུང་སྒྱུར་བཙུན་མ་བསྟན་འཛིན་དབྱངས་ཅན་གྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཐོག་མར་འབྱོར་སྐབས། རིག་གཞུང་གོམས་གཤིས་མི་འདྲ་བའི་དབང་གིས་དཀའ་ངལ་ཅུང་ཟད་རེ་བྱུང་ན་ཡང་། རིམ་པས་བོད་མི་རྣམས་ནི་གུ་ཡངས་པོ་དང་རྣམ་རྟོག་ཉུང་ཉུང་། སྐད་ཆ་ག་རེ་བཤད་ན་ཡང་ཕོག་ཐུག་འགྲོ་རྒྱུ་ཉུང་ཉུང་ཡིན་པས། བོད་མི་དང་མཉམ་དུ་བསྡད་ན་སེམས་ཧ་ཅང་སྐྱིད་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ནི་ཆུང་མ་ང་རྒྱུན་རིང་པོ་འདི་བསྡད་ར་ཕ་གི་ཝེ་ཏི་ནམ་བསྡད་ན་དེ་སྐྱིད་པོ་མི་འདུག། ཕ་གི་འུ་ཅག་འགྲོ་སྟངས་ཡང་རྣམ་རྟོག་ཟ་པོ། ཨ་ནི་སྐད་ཆ་བཤད་སྟངས་ག་རེ་ཡང་ལམ་སང་འདི་བདེན་པ་ཞིག་མི་འདུག། བྱས་ཙང་བོད་པ་རྣམས་མཉམ་དུ་བསྡད་ན་ང་དཀའ་ངལ་བྱུང་མ་སོང་། དཔེ་སྐྱིད་པོ་བྱུང་སོང་། ད་དུང་མོ་རང་བོད་མིའི་སྤྱི་ཚོགས་སུ་སླེབས་ཏེ་གཞུང་ལུགས་ཆེན་པོ་ཁག་ལ་སློབ་གཉེར་གྱི་སྐལ་བ་ལྡན་པ་གི་ཐོག་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སེམས་ནང་ཞེ་སྡང་སོགས་ཇེ་ཆུང་དང་། བྱམས་སྙིང་རྗེ་ཆེ་རུ་ཕྱིན་པ་གི་མི་ཚེའི་འགྱུར་ལྡོག་སོང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ངས་སེམས་བློ་གཏོང་སྟངས་ཆེ་དཔེ་དཔེ་འགྱུར་བ་ཐེབས་སོང་། ཡང་གོ་ཁ་གཟུངས་གཏིང་ཟབ་པོ་སྦྱང་གི་གོ་སྐབས་ཡང་བྱུང་བ་རེད། དེ་ཚང་མ་འདི་བོད་པའི་གི་སྤྱི་ཚོགས་ནང་ལ་བཀའ་དྲིན་བྱུང་བ་རེད། ཡང་བཙུན་མ་བསྟན་འཛིན་དབྱངས་ཅན་གྱིས་ཝེ་ཐི་ནམ་གྱི་སྤྱི་ཚོགས་ནི་བོད་དང་འདྲ་བར་ནང་ཆོས་ལ་དད་མོས་གནང་མཁན་ཟིག་ཡིན་ན་ཡང་། རྣམ་ཀུན་ཆོས་ཀྱི་ཉམས་ལེན་དེ་ཙམ་མི་གནང་བར་འཇིག་རྟེན་གྱི་བྱ་བ་ལ་མགོ་འཁོར་གྱི་ཡོད་པ་དང་། བོད་མིའི་སྤྱི་ཚོགས་ནི་དེ་ལས་ལྡོག་སྟེ་ཆོས་ཀྱི་བསམ་བློ་ཤུགས་ཆེ་གཏོང་མཁན་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྤྱི་ཚོགས་བོད་ཀྱི་སྤྱི་ཚོགས་ལ་ནི་ཆོས་དངོས་གནས་ཉམས་ལེན་བྱེད་མཁན་ཡིན་གྱི་འདུག། ཝེ་ཏི་ནམ་ལ་ནི་ཁོང་ཚོ་བྱེད་ཀྱི་ཡིན་ན་ཡང་མང་ཆེ་བ་ འཇིག་རྟེན་གྱི་འགྲོ་སྟངས་དཔེ་ཤུགས་ཆེན་པོ་ཐེབས་ཀྱི་འདུག་ཝེད་ནམ་རྒྱལ་ཁབ་ཀྱི་ནང་གོང་ས་མཆོག་ལ་དད་མོས་དང་ཕྱག་དེབ་ཀློག་མཁན་མང་བོ་ཟིག་ཡོད་པ་གི་ཐོག་བོད་ཀྱི་ནང་ཆོས་ཉམས་ལེན་དང་སློབ་གཉེར་གཏིང་ཟབ་གནང་གི་ཡོད་པ་གལ་ཆེན་དུ་བརྩི་མཁན་མང་བོ་འདུག་ཅེས་ཀྱང་ངོ་སྤྲོད་གནང་གི་འདུག་ཅིང་། བཙུན་མ་བསྟན་འཛིན་དབྱངས་ཅན་ལགས་ནི་སྤྱི་ལོ་1975གི་ལོར་ཝེ་ཐི་ནམ་དུ་འཁྲུངས་ཤིང་། སྤྱི་ལོ་2003གི་ལོ་ནས་བོད་ཀྱི་ནང་ཆོས་དང་སྐད་ཡིག་གི་ཐོག་སློབ་གཉེར་གྱི་འགོ་བཙུགས་ཏེ། དེང་སང་ད་དུང་ཡང་བཞུགས་སྒར་ཁུལ་དུ་གསུང་སྒྱུར་དང་ནང་དོན་རིག་པ་ལ་སློབ་གཉེར་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་གིས་ཕྱོགས་བསྒྲིགས་བྱས་པ་ཡིན། ཏོག་དབྱིབས་ནད་ཡམས་སྔོན་འགོག་ཆེད་དུ་དགོན་སྡེ་ཁག་སྒོ་བརྒྱབ་ཟིན་ཡོད་ཀྱང་། ད་ལྟའི་ཆར་གྲྭ་བཙུན་རྣམས་ཀྱི་སློབ་སྦྱོང་ལ་འཐུས་ཤོར་མི་འགྲོ་བའི་ཆེད་དུ། དགེ་བསྐོས་ཀྱི་སྟངས་འཛིན་འོག་དཔེ་མཚམས་དང་རང་སྦྱོང་སོགས་བྱེད་བཞིན་ཡོད་པའི་སྐོར། ལྡེ་ར་ལྡུན་ནས་བློ་བཟང་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། འཛམ་གླིང་སྤྱི་དང་ལྷག་པར་དུ་གནས་ཡུལ་རྒྱ་གར་ནང་ཏོག་དབྱིབས་རིམས་ནད་གསར་པ་ཁྱབ་གདལ་བྱུང་བ་ནས་བཟུང་། བོད་པའི་གཞིས་སྒར་གང་སར་རིམས་ནད་སྔོན་འགོག་ཐད་གོ་རྟོགས་ལས་འགུལ་སོགས་སྤེལ་མུས་ཡིན་པ་དང་། ལྷག་པར་དུ་འདི་ཟླའི་ཚེས་23ཉིན་རྒྱ་གར་མངའ་སྡེ་གཞུང་གིས་མི་མང་ལྔ་ལས་མང་བ་གནས་གཅིག་ཏུ་འདུ་འཛོམས་མི་ཆོག་པའི་ཛ་དྲག་གི་བཀོད་ཁྱབ་བཏང་ཟིན་ཡོད་ཀྱང་། གཞིས་མི་ཁག་ཅིག་གིས་རྒྱུན་ལྡན་ལྟར་ཕྱི་ལོགས་སུ་བསྐྱོད་པ་དང་། ཕྱི་ལོགས་སུ་འགྲོ་སྐབས་ཁ་རས་མི་གྱོན་པ་དང་། ཚོང་ཁང་སོགས་ཀྱི་མདུན་དུ་མཉམ་དུ་འཛོམས་པ། ལྷག་པར་དུ་ཞོགས་སྔ་དགོང་སོགས་སུ་གླིང་སྐོར་ལ་འགྲོ་བཞིན་ཡོད་སྟབས། ས་གནས་ཡུལ་མི་མང་པོས་བསམ་འཆར་འདྲ་མིན་ཤོད་ཀྱི་ཡོད་འདུག་ང་ཚོའི་བདེ་སྐྱིད་གླིང་གི་པ་ར་ཤད་ཀྱི་ཞལ་པར་འབྱོར་སོང་། ང་ཚོ་བདེ་སྐྱིད་གླིང་གི་མི་མང་མང་པོ་ཅིག་ཨ་ནི་འདུག་ཟེར་ནས་ཨ་ནི་སྐོར་ར་ཕེབས་ཀྱི་འདུག་གླིང་སྐོར་ཕེབས་ཡག་སོང་འགྲོ་པ་དང་། ཨ་ནི་འདི་དགོན་པ་འདི་འདྲས་ལ་འགྲོ་གི་འདུག་ཨ་ནི་འདི་རྒྱ་གར་ཡུལ་མི་ཁོ་རང་ཚོ་གི་དཔེ་མི་སྲིད་ཞེད་སྣང་བྱེད་ཀྱི་འདུག་འདི་ཁོ་ཚོ་ལ་འདི་འདྲས་ག་རེ་བྱེད་ཡོད་མ་རེད། ཁོ་ད་ལྟ་ང་ལ་ཁ་པར་འབྱོར་སོང་། ད་འདི་Radio Free Asia་གི་བརྒྱུད་ལམ་ལ་ཡ་ངས་འབོད་སྐུལ་ཞུ་ཡ་ཡིན། བདེ་སྐྱིད་གླིང་མི་མང་རེད། ལྡེ་ར་ལྡུན་ཁྱབ་ཁོངས་ཀྱི་མི་མང་རེད། དེ་བར་གླིང་སྐོར་ཕེབས་ཡག་སོང་འགྲོ་པ་དང་། དགོན་པ་ཁག་ལ་ཕེབས་ཡག་སོང་འགྲོ་པ་དང་། ཅིག་མི་རུག་རུག་བྱེད་བསྡད་ཡག་སོང་འགྲོ་པ་དང་། འདི་འདྲ་རྩ་བ་ཉིད་ནས་མ་གནང་རོགས། ཡང་མི་མང་མང་པོ་ཞིག་གིས་ནད་རིམས་དེ་ཡི་སྐོར་གོ་ཐོས་བྱུང་བ་དང་། དངངས་སྐྲག་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་རིམས་ནད་གསར་པ་ཁྱབ་གདལ་ཤུགས་ཆེར་ཕྱིན་པའི་ས་གནས་ཁག་ནས་ཡོང་མཁན་རིགས་ལ་ཧ་ཅང་གི་དོགས་ཟོན་དང་འཇིགས་སྣང་བྱེད་བཞིན་པའི་སྐབས་འདིར། གཞིས་སྒར་ནང་ཨི་ཊ་ལི་ནས་ཡོང་བའི་བུད་མེད་ཅིག་ཡོད་ལུགས་ཀྱི་གཏམ་འཆལ་དང་གསལ་བསྒྲགས་སོགས་ཤུགས་ཆེར་ཕྱིན་པའི་སྟོབས་ཀྱིས། མི་མང་རྣམས་ལ་དེ་བས་ཀྱང་དངངས་སྐྲག་ཆེ་རུ་ཕྱིན་ཡོད་འདུག་དེ་ཡི་སྐོར་ལ་རྒྱུས་ལོན་བྱས་པ་བརྒྱུད། ཁུངས་ལྡན་གྱི་གནས་ཚུལ་གང་ཡང་མིན་པར། སྲང་ལམ་བར་གྱི་སྐད་ཆ་ལ་ཆ་འཛིན་གྱིས་མི་མང་རྣམས་ལ་གསལ་བསྒྲགས་སྤེལ་བ་ཙམ་ཡིན་པ་རེད་འདུག་ཨ་ནི་བྱེད་དུས་ག་ནས་སྤྱི་མི་ལགས་ལབ་ཀྱི་འདུག་དེའི་བརྒྱུད་ལམ་དེ་ཨ་ནི་ང་ཚོའི་བདེ་སྐྱིད་གླིང་ས་གནས་འཐུས་ཚོགས་ཀྱི་གྲོས་ཚོགས་ཚོགས་གཙོ། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་། ཨ་ནི་ཁོ་རང་གི་སྤྱི་མི་ལས་རོགས་ཀྱིས་འདུག་ཟེར་ལབ་སོང་། ལམ་སང་ཁོ་རང་ཚོ་ཕ་གིར་ཕེབས། མི་མང་ཚོ་ཚུར་བསྐོང་། སྐད་ཆ་བྱས། རྩད་གཅོད་བྱེད་དུས་ག་ནས་དེ་འདྲའི་རྩ་བ་ཉིད་ནས་མི་འདུག་འདི་ཡིན་དུས་ག་ནས་ཚང་མ་ལོ་ཞེད་སྣང་དང་དེ་འདྲ་བྱེད་དགོས་ས་མ་རེད། འདི་ཡང་གསལ་བསྒྲགས་བྱས་ན་མི་འདི་མི་མང་ཚོ་ག་རེ་ཡིན་ན་བསམ་གྱི་རེད་པ། ད་གཅིག་གཅིག་ངོ་མ་ཤེས་དུས་ག་ནས། དེ་ཚོ་འདི་ཡིན་དུས་ག་ནས་ད་ལྟའི་རྩིས་གཞི་འདི་ནང་ལ་ཡ། གང་བྱས་ཕ་གིའི་ཨི་ཊ་ལི་ནས་ཉེ་ཆར་སླེབས་བཞག་པ་བུད་མེད་འདི་འདྲ་བདེ་སྐྱིད་གླིང་ལ་མི་འདུག་རྒྱལ་སྲས་གླིང་གཞིས་ས་ལ་མི་འདུག་དེ་ཚོ་འདི་ཡིན་དུས་ག་འདི་གཙང་མ་གཙང་རྐྱང་ཡིན་ཟེར་ནས་ཞུ་ཡ་ཡིན། གཞིས་མི་ཁག་ཅིག་ནས་རིམས་ནད་གསར་པའི་སྔོན་འགོག་ཐད་མི་མང་གིས་དེ་ཙམ་དོ་སྣང་བྱེད་མ་ཐུབ་པ་དེ་ཅུང་སེམས་འཚབ་ཀྱི་གནས་རེད་ཅེས་གསུངས་གནང་གི་འདུག་རྒན་པ་ཁ་ཤས་ཡར་མར་ད་འཆམ་འཆམ་ཕེབས་ཡ་རེད། ད་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་སྟེ། ཡིན་ནའི་ད་མང་ཆེ་རེད་དེ་སོ་སོ་སོའི་ནང་ལ་ད་ལྟ་མི་མང་ཁ་ཤས་ཤིག་ང་ལ་ངས་འདུག་སེ་ཚོར་བ་བྱུང་སོང་། གཞིས་ཀ་ན་ཨི་ཊ་ལི་ནས་བུད་མེད་ཅིག་འབྱོར་ཡོད་པའི་གནས་ཚུལ་རྒྱང་བསྒྲགས་ནས་གསལ་བསྒྲགས་བྱས་པ་གོ་ཐོས་བྱུང་མ་ཐག་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་སྨན་ཞབས་རྣམས་ཁག་བགོས་ཀྱིས་དུད་ཚང་རེ་རེ་གི་བྱེས་འབྱོར་གྱི་ཐོ་འགོད་དང་བརྟག་དཔྱད་སོགས་བྱས་ཡོད་འདུག་ང་ཚོས་ལམ་སྟོན་ཞུ་དགོས། ད་གཙང་སྦྲ་ཉར་དགོས། འདི་ཚང་མ་ང་ཚོས་ད་མི་མང་ལ་ལམ་སྟོན་ཞུས་ཡོད། དེ་ཡིན་དུས་ག་ནས་ང་ཚོས་ད་བདེ་སྐྱིད་གླིང་ནང་ལོགས་ལ་ཁ་སང་ཉི་མ་གཉིས་ཀྱི་21དང་22རིང་ལ་ནི་ང་ཚོས་མི་800ཅིག་ལ་ནི་འདུག་ནང་ནང་ལ་ཕྱིན་བྱས་ནི་ཚ་བ་ལྟ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། རྩ་བའི་ད་ལྟའི་ཆར་བོད་པའི་གཞིས་སྒར་ཁག་དང་འདབས་འབྲེལ་ཨུ་ཏར་ཁཱན་མངའ་སྡེའི་ནང་གཏན་འཁེལ་ནད་པ་བཞི་ཡོད་པ་དང་། ལྷག་པར་དུ་བོད་པའི་གཞིས་སྒར་ཁག་གི་མི་མང་ཁག་ཅིག་གིས་སྔོན་འགོག་དེ་དེ་ཙམ་དོ་སྣང་བྱེད་ཐུབ་ཀྱི་མེད་ནའང་། ད་ལྟའི་ཆར་ལྡེ་ར་ལྡུན་ཁུལ་གྱི་བོད་མི་སུ་གང་ལའང་རིམས་ནད་གསར་པ་འགོས་ཁྱབ་བྱུང་མེད་པ་མ་ཟད། དོགས་པ་བྱེད་དགོས་པའང་སུ་ཡང་བྱུང་མེད་པ་རེད་འདུག་འདི་ཟླའི་ཚེས་20ཉིན་མངའ་སྡེ་གཞུང་གི་ངོས་ནས་རྒྱལ་ཕྱི་ནང་གང་ས་ནས་ཨུ་ཏར་ཁཱན་མངའ་སྡེའི་ནང་ཡུལ་སྐོར་སྤྲོ་འཆམ་པ་ཡོང་མི་ཆོག་པའི་བཀོད་ཁྱབ་དང་། ལྷག་པར་དུ་ལོ་ན་65ཡན་སོན་པ་རྣམས་ཕྱི་ལ་མི་འདོན་རྒྱུ་གཙོ་འདོན་དགོས་པ། ད་དུང་འདི་ཟླའི་ཕྱི་ཚེས་22ནས་31བར་བཟའ་བཅའི་ཚོང་ཁང་དང་སྨད་འཚོང་ཁང་ཕུད། དེ་མིན་ཟ་ཁང་དང་ཚོང་ཁང་འགྲིམ་འགྲུལ་དང་བཅས་པ་སྒོ་རྒྱག་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད། འདི་ཟླའི་ཕྱི་ཚེས་25ནས་བཟུང་ས་གནས་གཞིས་འགོ་བརྒྱུད་ཕྱི་མི་དང་རྒྱ་དཔོན། དེ་བཞིན་ས་གནས་གཞོན་ནུ་སོགས་ཀྱིས་སྟངས་འཛིན་ནན་པོ་བྱས་ཏེ། གཞིས་སྒར་གྱི་རྒྱ་སྒོ་ཡོངས་སུ་བཀག་སྟེ། རླངས་འཁོར་རིགས་འགྲོ་འོང་མི་ཆོག་པ་དང་། ལྷག་པར་དུ་ཕྱི་མི་གསར་པ་སུ་ཡང་ཡོང་མི་ཆོག་པ། གཞིས་མི་རྣམས་སྔ་དྲོའི་ཆུ་ཚོད་10པའི་སྔོན་ནས་སྔོ་ཚལ་དང་འཐུང་ཆུ་སོགས་བཟའ་བཅའི་རིགས་ཉོ་ཟིན་པ་དགོས་རྒྱུ་དང་། ཆུ་ཚོད་10པའི་རྗེས་སུ་གཞིས་མི་སུ་ཡང་ཕྱི་སྐྱོད་མི་ཆོག་པ་མཐའ་གཅིག་ཏུ་བཀག་སྡོམ་བྱེད་པའི་འགོ་བཙུགས་སོང་། འདི་བདེ་སྐྱིད་གླིང་དུ་ད་ལྟའི་ཆར་མི་འབོར་1300ཙམ་ཡོད་པ་དང་། དེའི་ནང་ཕྱེད་ཀ་ལྷག་ཙམ་ཞིག་ལོ་ན་རྒན་པ་ཆགས་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། གཞས་པ་ཚེ་རིང་འགྱུར་མེད་ལགས་དང་སྐལ་བཟང་ཀེས་ལགས། བཀྲ་ཤིས་རྣམ་རྒྱལ་ལགས་བཅས་ཐུན་མོང་ནས་བཏང་གནང་བའི་མཁན་སློབ་ཆོས་གསུམ་ཞེས་པའི་གཞས་སྣ་འདི་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། སླར་ཡང་དྲན་སྐུལ་ཞུ་རྒྱུར། དེང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱིས་རྐྱེན་པས་ཛ་དྲག་གི་སྐབས་འདིར། རྣམ་པ་ཚོས་འཛམ་གླིང་འཕྲོད་བསྟེན་ལས་ཁང་གི་ལམ་སྟོན་དང་། དེ་བཞིན་རྒྱལ་ཁབ་སོ་སོའི་གཞུང་འབྲེལ་འཕྲོད་བསྟེན་ལམ་སྟོན་ལ་དོ་སྣང་གིས། ནད་ཡམས་འདི་མི་འགོས་པའི་ཡིད་གཟབ་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚེ་དྲན་ཡོད། ཁྱེད་ལོ་ཆོས་གསུང་མཛད་ཀྱང་།